དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཚེ་སྐབས་རྣམ་དབྱེའི་སྐོར་ཞུ་གི་ཡིན། དེ་ཡང་ལེགས་བཤད་ལྗོན་དབང་ལས། སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག། ས་སུ་ག་བ་དྲག་མཐར་ཏུ། ང་ཐ་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། ཞེས་གསུངས་པའི་རྩ་གཞུང་མཐའ་དག་གི་ནང་ལ་ཡང་ཚེ་སྐབས་ཀྱི་རྣམ་དབྱེའི་དོན་སྟོན་གྱི་ཡོད་རེད། དེ་ཡང་ཇི་ལྟར་ཡིན་ཞེ་ན། ད་ཐོག་མར་རྩ་བ་རང་ལ་ཡང་འགྲེལ་བཤད་རོབ་ཙམ་ཞུ་གི་ཡིན། ཚིག་རྐང་དང་པོ་གཉིས་ཀྱིས་ཚེ་སྐབས་ཀྱི་ཕྲད་དེ་བཤད་ཀྱི་ཡོད་རེད། དེ་ནས་ཚིག་རྐང་རྣམ་དབྱེ་གཉིས་བཞི་སོགས་ཀྱི་ཚིག་རྐང་གསུམ་པ་དང་བཞི་པས་ལ་དོན་གྱི་ཕྲད་འཇུག་ཚུལ་དུ་གསུང་གི་ཡོད་རེད། དེའི་ནང་ལ་ཡང་ཚེ་སྐབས་ཀྱི་རྣམ་དབྱེའི་དོན་སྟོན་ཡོད་རེད། ངས་འདི་གསེར་རྟགས་བརྒྱབ་ཡོད། མཁྱེན་བདེ་པོ་ཡོད། དེ་ནས་ཚིག་རྐང་ལྔ་པ། དྲུག་པ། བདུན་པ་གསུམ་གྱིས་ལ་དོན་གྱི་ཕྲད་དེ་རྗེས་འཇུག་གམ་ཡང་འཇུག་མཐའི་རྗེས་སུ་ཕྲད་ཇི་ལྟར་སྦྱར་ཚུལ་གྱི་རྣམ་གཞག་དེ་བསྟན་གྱི་ཡོད་རེད། དེ་ནས་ཡང་གོ་བདེ་བའི་ཆེད་དུ་ངས་དྲ་མིག་ཅིག་བཟོས་བཞག་ཡོད། འདིས་ལྷན་རྒྱས་རྣམ་པ་ཚོ་ཐུགས་ཕན་གསོས་བདེ་པོ་ཡོང་གི་རེད་བསམ་གྱི་འདུག། ཚིག་རྐང་གསུམ་པ་དང་བཞི་པས་བསྟན་དོན་གྱི་རྣམ་གཞག་དེ་དྲ་མིག་ཕར་བཟོས་པ་ཡིན་ན། རྣམ་དབྱེ་གཉིས་གསུངས་པ་དེ་གཉིས་པ་ལས་སུ་བྱ་བ་བྱས། བཞི་གསུངས་པ་དེ་བཞི་པ་དགོས་ཆེད་བྱས། རྣམ་དབྱེ་བདུན་པ་དང་གསུངས་པ་དེ་རྣམ་དབྱེ་བདུན་པ་བསྟན་གནས་བྱས། དེ་ཉིད་གསུངས་པ་དེ་དེ་ཉིད་ཀྱི་རྣམ་དབྱེ་བྱས། ཚེ་སྐབས་གསུངས་པ་དེ་ཚེ་སྐབས་ཀྱི་རྣམ་དབྱེ། རྣམས་ལ་ཟེར་ན་དེ་གའི་དེ་ལ་ཡ་འཇུག་གི་རེད། དེ་འགྲོ་གི་རེད་གསུང་ཡ་རེད། ད་དེ་ནས་རྩ་གཞུང་གི་བསྟན་དོན་དེ་བསྟན་ཟིན་པ་བྱས། མདོར་བསྡུས་ཀྱི་ཚུལ་དུ། ད་དེ་ནས་དོན་གྱི་སྦྱོར་ཚུལ་ཞུས་པ་ཡིན་ན། ཚེ་སྐབས་རྣམ་དབྱེ་ཡི་གོ་དོན་ནམ་མཚན་ཉིད་ནི། ད་དེ་ནས་ངས་འདུག་སེ་མར་བྲིས་བཞག་ཡོད། ང་རས་བྲིས་པ་ཡིན། ད་དེ་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་ཀྱི་ཡིན། དེ་མ་གཏོགས་ཡང་སྐབས་སྐབས་མཁྱེན་བསྡད་ཀྱི་མ་རེད་བསམ་གྱི་འདུག། དུས་སྟོན་པའི་ལ་དོན་ཅན་ལ་ཚེ་སྐབས་ཀྱི་རྣམ་དབྱེ་ཞེས་བརྗོད་གསུང་ཡ་དེ། ཚེ་སྐབས་རྣམ་དབྱེ་གསུང་ཡ་དེ་ག་འདྲ་ཅིག་ལ་གསུང་གི་ཡོད་རེད་ཟེར་ན། དུས་ཚོད་སྟོན་པའི་རྣམ་དབྱེ་ཅིག་ཡོད་སོང་ན་དེ་ལ་ཚེ་སྐབས་ཀྱི་རྣམ་དབྱེ་ཟེར་ནས་གསུང་གི་ཡོད་རེད་ཟེར་ཡ་རེད། ད་དེ་ནས་ཚེ་སྐབས་ཀྱི་རྣམ་དབྱེ་དེ་རྣམ་དབྱེ་བདུན་པའི་ཁོངས་གཏོགས་འམ་ནང་གསེས་ཡིན་པ་སོང་ཙང་། ཐོག་མ་བདུན་པ་གསུང་ཡ་དེ། རྣམ་དབྱེ་བདུན་པ་གསུང་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ན། སྔར་ཞུས་པ་ནང་བཞིན་རེད། རྟེན་གཞི་ཡུལ་གང་ཞིག་ལ་བརྟེན་པ། དཔེར་ན་རྟེན་གཞི་དེ། དཔེར་ན་བུམ་པ་རེད་བ། རྟེན་གཞི་སྦྱོར་བ་བུམ་པ་རེད་བ། ཡུལ་གང་ཞིག་ལ་བརྟེན་ཟེར་དུས་ནི་ཅོག་ཙེ་སྟེང་དུ་བརྟེན་པ་ཡོད་ན། འདི་རྣམ་དབྱེ་བདུན་པ་རེད། དཔེར་ན་ཅོག་ཙེ་སྟེང་དུ་དཀར་ཡོལ་གནས་ཟེར་ན་མི་འདུག། ཅོག་ཙེ་སྟེང་དུ་དཀར་ཡོལ་ཟེར་ཁོ་ན་བཞག་པ་ཡིན་ན་མི་འདུག། གནས། གནས་རེད་བ། ལྡན། ཡོད། འདུག། ཞེས་སོགས་ལ་བྱ་བ་མ་འདྲེས་པ་དེ་ཁོ་ན་ཡོད་པ་ཡིན་ན། དེ་ལ་ཡ་རྣམ་དབྱེ་བདུན་པ་བསྟན་གནས་ཟེར་ནས་གསུང་གི་ཡོད་རེད། འདི་འདྲ་ཟེར། ད་དེ་ནས་ཚེ་སྐབས་ནི་གཏན་ཚིགས་བཞི་ཉིད་དུས་ཚོད་ལ་བརྟེན་པར་གོ་དགོས་གསུང་ཡ་དེ། ཚེ་སྐབས་དེ་ད་གཞི་གཅིག་གི་སྟེང་དུ། རྟེན་གཞི་གཅིག། གཞི་གང་ལ་བརྟེན་པ་གང་ཞིག་ལ། དེ་ཡང་དུས་ཚོད་ཅིག་ལ་བརྟེན་ཡོད་ན། འདི་རྣམ་དབྱེ་བདུན་པ་ཁོ་ན་མ་ཡིན་པ་དེ་རྣམ་དབྱེ་བདུན་པའི་ནང་ཚན་ཚེ་སྐབས་ཡིན་གསུངས་པ་རེད། དེ་ལྟར་ན་ལ་དོན་ཅན་གྱི་ཚེ་སྐབས་རྣམ་དབྱེ་བདུན་པའི་ནང་ཚན་ཞེས་གསུངས་ཟེར་དུས་ཙ་ནས། དེ་འདྲ་ཡིན་ཙང་ལ་དོན་ཅན་གྱི་ཚེ་སྐབས་ཡོད་པ་ཡིན་ན་དེ་བདུན་པའི་ནང་ཚན་ཞེས་ནས་གསུང་དགོས། གང་ཟེར་ན། ད་གཅིག། རྟེན་གཞི་གཅིག་གཅིག་ཏུ་བརྟེན་ཡོད་རེད་བ། དེ་ནི་བདུན་པའི་ནང་ཚན་རེད། རེད་དེ་བདུན་པ་རང་རེད། ད་དགོངས་དག་བདུན་པ་རང་རེད། དེ་ཡང་དེ་ལ་དུས་ཚོད་ཅིག་བརྟེན་གྱི་འདུག་ན་དེ་བདུན་པ་མ་རེད། བདུན་པ་དངོས་མ་རེད། དེ་བདུན་པའི་ཚེ་སྐབས་ཀྱི་ནང་ཚན་རེད། དེ་ནས་ལ་དོན་ཅན་ལ་ཚེ་སྐབས་འཇུག་ཅེས་པའི་དོན་དམིགས་བསལ་གང་ཡིན་ཞེ་ན་གསུང་ཡ་དེ། ལ་དོན་ཅན་ཡོད་པ་ཡིན་ན་ཨ་ནི་དེ་ལ་ཡང་ཚེ་སྐབས་འཇུག་གི་རེད་གསུང་ཡ་དེ། ད་དེ་ལ་དོན་དེ་ཚེ་སྐབས་ལ་འཇུག་གི་རེད་གསུང་ཡའི་དོན་དམིགས་བསལ་ག་རེ་རེད་ཟེར་ན་གསུང་ཡ་རེད། དེ་ཡང་ལ་དོན་ཚེ་སྐབས་ལ་སྦྱར་བས་དེ་དུས་ཚོད་ཉིད་ཐད་ཀར་སྦྱར་བའི་ལ་དོན་གྱི་རྣམ་གཞག་སྟོན་གྱི་རེད་གསུང་བ་རེད། ད་དཔེར་ན་ལ་དོན་དེ་དུས་ཚོད་ལ་ཕར་སྦྱར་བས་ཨ་ནི་དུས་ཚོད་ལ་དོན་གྱི་རྣམ་གཞག་སྟོན་གྱི་རེད་གསུང་ཡ་རེད། དེ་དཔེར་ན། ད་དེ་ངས་སྤྱི་བཏང་དཔེ་བརྗོད་ཁ་ཤས་ཤིག་འོག་ལ་ཞུ་གི་ཡིན། ཡིན་ན་སྐབས་སུ་བབ་པ་འདི་འགྲེལ་པའི་མཉམ་དུ་སྦྲགས་བྱས་དཔེ་བརྗོད་ཞུས་ན་མ་གཏོགས་འགྲིག་གི་མི་འདུག། མཁྱེན་བདེ་པོ་ཡོང་གི་རེད། དེ་ཡང་དཔེར་ན། བདུད་རྩི་ཐུན་མཚམས་སུ་དགེ་བའི་ལས་བྱས་གསུངས་པ་རེད་བ། བདུད་རྩི་ཐུན་མཚམས་གསུང་ཡས་དེ་དུས་ཚོད་རེད། སུ་དེ་ཐད་ཀར་ཕར་དུས་ཚོད་ལ་སྦྱར་བས་ད་དགེ་བའི་ལས་བྱས་པ་སོང་ཙང་དེ་ལ་ཡང་ཨ་ནི་རྣམ་དབྱེ་བདུན་པའི་ནང་ཚན་ཨ་ནི་ཚེ་སྐབས་ཀྱི་རྣམ་དབྱེ་ཟེར་ནས་གསུངས་པ་རེད། དེ་ན་བསྐྱར་དུ་ཤོད་པ་ཡིན་ན་འོག་ཏུ་ཡང་བདུད་རྩི་ཐུན་མཚམས་ཉིད་དུས་དང་། དེ་ལ་སུ་ལ་དོན་དང་དགེ་བའི་ལས་བྱས་པ་དེ་ཐད་ཀར་སྦྱར་བས་ལ་དོན་གྱི་ཚེ་སྐབས་འབྱུང་། ཨ་ནི་ད་ དང་སྒྲ་ལ་ཡ་ཚེ་སྐབས་སྦྱར་ཡ་ཡོད་རེད། དཔེར་ན་ཉི་མ་ཤར་བ་དང་ཆོས་འཆད། ནམ་ལངས་པ་དང་ཨ་ནི་ཡར་ལངས་ཏེ་ཁ་འདོན་དགེ་སྦྱོར་བྱས་ཞེས་པ་ལ་སོགས་པ་དེ་དང་སྒྲའི་ཨ་ནི་ཚེ་སྐབས་སྦྱོར་བ་དེ་གོང་དུ་བཤད་པ་དང་འདྲ་གི་མ་རེད། དེ་དང་མི་འདྲ་ལ། དེའི་དོན་འདིར་འཆད་རྒྱུ་མིན་པས་འོག་ཏུ་དང་སྒྲའི་སྐབས་བཤད་པར་བྱའོ་གསུང་ཡ་དེ་སྐབས་སུ་བབ་པ་འདི་ཞུ་གི་མེད། ད་དང་སྒྲའི་དོན་སོང་ཙང་འོག་ཏུ་དང་སྒྲའི་སྐབས་ལ་ཡང་ཞུ་གི་ཡིན། ཨ་ནི་རྗེས་ལ་ཞུ་གི་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོས་གསན་རོགས་གནང་། ད་དེ་གཟིགས་རོགས་གནང་། ད་དེ་ནས་སྒྲའི་སྦྱོར་ཚུལ་དེ་ད་སྔ་མ་ཞུས་པ་ནང་བཞིན་རྣམ་དབྱེ་གཉིས་བཞི་བདུན་པའི་སྐབས་སུ་ཞུས་པ་ནང་བཞིན་རེད། ཡང་བསྐྱར་ཞུས་པ་ཡིན་ན་གསལ་བྱེད་སོ་སོ་ག་བ་ད་ད་དྲག་ན་ར་ལ་སོགས་པ་རྗེས་སུ་དུ། ང་ད་ན་མ་ར་ལའི་རྗེས་སུ་དུ། འ་དང་མཐའ་མེད་རྗེས་སུ་ར་དང་རུ། འདི་གྱད་འཇུག་ད་འདི་ས་གསུང་བ་ཡིན། ག་བ་ད་དྲག་ན་ར་གསུང་བ་ཡིན། ང་ད་ན་མ་ར་ལ་གསུང་བ་ཡིན། འ་མཐའ་མེད་གསུང་བ་ཡིན། འདི་ལ་དོན་སྔ་མ་སྦྱར་བའི་གཞི་གསུང་གི་ཡོད་རེད། དེ་ཡང་རྗེས་འཇུག་དང་ཡང་འཇུག་དང་མཐའ་མེད་ཀྱི་རྣམ་གཞག་རེད། ད་སུ་ཏུ་དུ་ར་རུ་ར་རུ་གསུང་ཡ་འདི་ཕྲད་རེད། ད་འདི་ར་རུ་གསུང་ཡ་ཞིག་འདུག་ག་འདི་རྐང་པ་ཁ་སྐོང་མི་སྐོང་གི་རྣམ་གཞག་རེད། རྐང་པ་ཁ་སྐོང་ན་རུ་རེད། ཁ་མ་སྐོང་ན་ར་རེད། དེ་ཡང་འ་ཡོད་པ་ཡིན་ན་དང་འ་མེད་ན་མཐའ་མེད་དེ་རྗེས་འཇུག་མེད་པ་ཡིན་ན་ར་རུ་རྣམ་གཞག་ད་འདི་དང་རྐང་པ་ཁ་སྐོང་མ་སྐོང་གསུང་ཡ་འདི་ད་དྲག་གི་རྣམ་གཞག་རེད། ངས་ཕ་སྐད་ཚུལ་དུ་ཕར་ཞུས་པ་ཡིན་ན། ཚེག་ཐུང་བརྒྱབ་པ་ཡིན་ན། རེད་པ་ལ། ཨ་ནི་ར་ཞབས་ཀྱུ་རུ་སྐྱོན་དགོས་རེད། དཔེར་ན་ཁང་པ་རུ། ཁང་པ་རུ། བསྡད། རེད་པ། ཚེག་ཐུང་མ་སྐྱོན་པ་ཡིན་ན་ཁང་པར། ཁང་པར་བསྡད། འོ་དེ་འདྲའི་འདྲ་པོ་ཅིག་ད་དེ་ནས་དཔེར་བརྗོད་ཁ་ཤས་ཞུ་གི་ཡིན། དེ་ནས་མ་དཔེར་བརྗོད་ཁ་ཤས་ཚིག་ཏོག་ཙམ་མཐོ་པོ་ཡོད། ཁ་ཤས་དཀྱུས་ཚིག་ཡིན། ད་ཡིན་ན་ཡང་ལྷན་རྒྱས་རྣམ་པ་ཚོ་ས་བཅད་དགོངས་དག་ཚིག་གྲུབ་ཀྱི་ཞོར་དུ་ཡ། རིག་གནས་ཀྱི་རྣམ་གཞག་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་བསམ་བྱས། ངས་ཚིག་གྲུབ་མ་འདྲ་ཏོག་ཙམ་བརྒྱབ་བཞག་ཡོད། དེ་ཡང་དུས་གསུང་ཡ་དེ་བླ་མའི་རྣལ་འབྱོར་ཐུན་དྲུག་གསུང་ཡ་དང་ཐུན་མཚམས་གསུང་ཡ་དང་སྲོད་ཀྱི་ཆ་གསུང་ཡ་དང་ཐོ་རངས་ཀྱི་ཆ་གསུང་ཡ་བདག་འཇུག་གསུང་ཡ་ནི་དུས་ཚོད་རེད། ཕྲད་ནི་ཁེངས་རུ་བ། ད་དེ་བྱ་བ་དེ་བསྒོམ་བྱ་བཏུལ། བརྒྱལ་གནས་གསུང་ཡ་དེ་བྱ་བ་རེད། ད་དེ་ནས་མར་ཞུས་པ་ཡིན་ན་བླ་མའི་རྣལ་འབྱོར་ཐུན་དྲུག་ཏུ་བསྒོམ། བདུད་རྩི་ཐུན་མཚམས་སུ་དགེ་བའི་ལས་བྱས། བདག་ཅག་གི་སྟོན་པས་སྲོད་ཀྱི་ཆར་བདུད་བཏུལ། ཐོ་རངས་ཀྱི་ཆར་མངོན་པར་རྫོགས་པར་སངས་རྒྱས། བདག་འཇུག་ཐུན་མཚམས་སུ་གནས། འདི་དཔེར་བརྗོད་རེད། ད་དེ་ནས་ངས་དཔེར་བརྗོད་དེ་འགྲེལ་བཤད་རོབ་ཙམ་ཞུས་པ་ཡིན་ན་བླ་མའི་རྣལ་འབྱོར་ཐུན་དྲུག་ཏུ་བསྒོམ་གསུང་ཡ་དེ་ང་རང་ཚོས་རབ་ཏུ་བྱུང་བ་ཐོས་བསམ་ད་སྔགས་ལ་འཇུག་པའི་ཐོས་བསམ་གནང་བ་པོའམ་མདོ་ལ་འཇུག་པའི་ཐོས་བསམ་གནང་བ་པོ་གང་ཟག་ད་རྣལ་འབྱོར་པ་ཡིན་ན་ཨ་ནི་ཉིན་ལན་གསུམ། མཚན་ལན་གསུམ་ཡ། མཚན་ལ་ཡར་ལངས་བྱས་ང་ཚོས་ད་སྐྱབས་འགྲོ་སེམས་བསྐྱེད་གནང་ཡ་ཡོད་རེད་པ། བླ་མའི་རྣལ་འབྱོར་སྒོམ་ཡ། འོ་འདིའི་རྣམ་གཞག་གསུང་གི་ཡོད་རེད། དེ་འདྲའི་ཐུན་ཞོགས་ཀའི་ཉིན་གུང་ཐུན་གསུམ་གནང་དགོང་དག་ཐུན་གསུམ་གནང་གསུང་གི་ཡོད་རེད། ད་ཉམས་ལེན་ཡང་དག་པ་གནང་བ་པོ་དེ་འདྲའི་དངོས་སུ་གནང་གི་ཡོད་རེད། ད་དེ་ནས་བདུད་རྩི་ཐུན་མཚམས་སུ་དགེ་བའི་ལས་བྱས་གསུང་ཡ་དེ། ང་ཚོ་འབྱུང་རྩིས་དང་འབྲེལ་བའི་རྣམ་གཞག་རེད། འབྱུང་རྩིས་ནང་ལ་ཡ་ང་ཚོས་གཟའ་བདུན་ཡོད་རེད། གཟའ་བདུན་ལ་ཡ། ཨ་ནི། འཕྲོད་བཟང་པོ་ལ་མ་གཏོགས་འཕྲོད་ངན་པ་ལ་ང་ཚོ་དགེ་བའི་ལས་མི་བྱ་གསུང་གི་ཡོད་རེད་བ། གལ་སྲིད་འཕྲོད་བཟང་པོ་མ་ཁེལ་བྱས་འཕྲོད་ངན་པ་རྐྱང་རྐྱང་ད་འབྱུང་འཕྲོད་དང་རྒྱབ་དང་། ད་ནང་སྤར་ཁ་དང་སྨེ་བ་དང་། རྟེན་འབྲེལ་ལ་སོགས་ལ་ངན་པ་ཁེལ་བ་ཡིན་ན་ལས་ད། བདུད་རྩི་ཐུན་མཚམས་ཟེར་དུས་ཚོད་བཟང་པོ་ཞིག་ཕར་བཏང་ཡ་ཡོད་རེད། འདིའི་ནང་ལ་དུས་ཚོད་བཟང་པོ་དེ་ཕར་འདིའི་ནང་ལ་ད་ལས་ཀ་ལས་དེ་གནང་ཐུབ་ན་བྱ་བ་ཉིན་ངན་པ་དུས་འཕྲོད་ངན་པ་ཁེལ་ན་སྐྱོན་མེད་འདི་ཐུབ་ཀྱི་ཡོད་གསུང་གི་ཡོད་རེད། འོ་དེ་འདྲ་ཡིན་ན་དེ་ཡང་བདུད་རྩི་ཐུན་མཚམས་དེ་སྐར་མ་ཁ་ཤས་མ་གཏོགས་གནས་ཀྱི་ཡོད་མ་རེད། འདི་ཡང་གཟའ་བདུན་ལ་མ་འདྲ་མ་འདྲ་འཆར་གྱི་ཡོད་རེད། ཞོགས་ཀས་གཅིག་ཆགས་ཀྱི་རེད། དགོང་དག་ཆགས་ཀྱི་རེད་ལ། ད་དེ་ནས་བདག་ཅག་གི་སྟོན་པས་སྲོད་ཀྱི་ཆར་བདུད་བཏུལ་གསུང་ཡ་འདི་ད་ང་ཚོས་ངལ་བའི་དོན་དུ་ཨ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པ་དེ་སངས་རྒྱས་མཐོང་དཀའ་བ་སྔ་རོལ་ནས་སངས་རྒྱས་ཟིན་པ། དཔེར་ན་བྱམས་པ་ཚུན་ཆོད་ནང་ལ་ཡ་སངས་རྒྱས་མཐོང་མ་མཐོང་བ་མེད་གསུང་གི་ཡོད་རེད་པ། ཡིན་ན་ད་ཡིན་ན་ལས་དྲང་བའི་དོན་དུ་ཨ་ནི་མཆོག་གི་སྤྲུལ་སྐུ་དེ་དགའ་ལྡན་ནས་མར་འཕོ་ཡུམ་སྒྱུ་མ་ལྷ་མཛེས་མངལ་དུ་ཞུགས། ཨ་ནི་ལུམ་བི་ནིའི་ཚལ་དུ་སྐུ་བལྟམས་པའི་ཚུལ་བསྟན། དེ་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཚུལ་དེ་བསྟན། ད་ནང་བཞིན་ད་ལོ་དྲུག་རྡོ་རྗེ་གདན་གྱི་ལོ་དྲུག་ཏུ་དཀའ་བ་སྤྱད་པ། དེ་ནས་སྲོད་ཆར་བདུད་བཏུལ་ཐོ་རངས་ཆར་མངོན་པར་རྫོགས་པར་སངས་རྒྱས་ཚུལ་ བསྟན་པའི་རྣམ་གཞག་གསུང་གི་ཡོད་རེད། འོ་འདིའི་ཚུལ་དུ་ངས་སྐབས་སུ་བབས་པའི་དཔེར་བརྗོད་དེ་ཞུས་བཞག་ཡོད། བདག་ཅག་གི་སྟོན་པས་སྲོད་ཀྱི་ཆ་ལ་ཡང་བདུད་བཏུལ་བ་རེད། ཐོ་རངས་ཆར་ཨ་ནི་བྱང་ཆུབ་ཤིང་གི་དྲུང་དུ་ཨ་ནི་རྡོ་རྗེ་སྐྱིལ་ཀྲུང་བཞུགས་ཏེ་མངོན་པར་རྫོགས་པར་སངས་རྒྱས་གསུངས་ཡོད་རེད། འདི་བརྡ་འཇུག་ཏུ་མཚམས་སུ་གནས་གསུང་ཡ་དེ་ང་ཚོ་རབ་ཏུ་བྱུང་བའམ་སྔགས་ཉམས་ལེན་གནང་བ་ཡིན་ན་ཨ་ནི་མཚམས་བསྡད་པའི་གནས་སྐབས་སུ་དང་པོ་མཚམས་མདའ་མགོར་བསྡད་ཆོག་གི་ཡོད་མ་རེད། བརྡ་འཇུག་བསྡད་དགོས། བརྡ་འཇུག་གསུངས་ན་བརྡ་འཇུག་ཟེར་གི་རེད་ལ་མ་མགོ་ཡང་ཟེར་གི་རེད། ཨ་ནི་དམར་ཕྱོགས་ཡང་ཟེར་གི་རེད། ང་ཚོ་རྩིས་གཞུང་ནང་ལ་ཚེས་16་ནས་30་བར་དུ་འཁེལ་གྱི་ཡོད་རེད། དེ་ཡང་ད་མདའ་མགོར་མཚམས་ཐོན་གསུང་ཡ་དེ་མཚམས་བསྡད་ནས་ད་ག་དུས་ཐོན་དགོས་རེད་ཟེར་ན་མདའ་མགོར་ཐོན་དགོས་རེད་གསུང་གི་རེད། མདའ་མགོ་གསུང་ཡ་དེ་ང་ཚོའི་རྩིས་གཞུང་ནང་ལ་ཡང་ཚེས་ཞག་བྱས་ནས་གསུང་གི་རེད། མདའ་མགོ་ཡང་གསུང་གི་རེད། ད་འདི་ཚེས་1་ནས་ཚེས་15འི་བར་གྱི་རྣམ་གཞག་རེད། ད་དེ་ནས་སྟག་ཟླ་བར་འབྱུང་རྩིས་ཀྱི་ལོ་འཁོར་འཛིན་གསུང་ཡ་དེ་སྟག་ཟླ་བ་གསུང་ཡ་དེ་ཟླ་བ་རེ་རེ་ལོ་ཟླ་རེ་རེ་ཆགས་དགོས་པ་རེད། དེ་ཡང་ཇི་ལྟར་ཟེར་ན། དཔྱིད་ཟླ་ར་བ་11་སྟག་12་བྱི་འབྲུག་ཡོས་སུ་ཟེར། ཟླ་བ་དང་པོ་དཔྱིད་ཟླ་འབྲུག་དེ་བཞིན་དབྱར་རལ་གཉིས་པ་འབྲུག་དབྱར་འབྲིང་གསུམ་པ་རྟ་ཟླ་བ་བཞི་པ་དབྱར་ཟླ་ཐ་ཆུང་ལུག་ལྔ་པ་སྟོན་ཟླ་ར་བ་སྤྲེལ་དྲུག་པ་སྟོན་འབྲིང་བྱ་ཟླ་བ་བདུན་པ་སྟོན་ཟླ་ཐ་ཆུང་ཁྱི་བརྒྱད་པ་དགུན་ཟླ་ར་བ་ཕག་དགུན་འབྲིང་ཁུ་བ་བྱི་བའོ་བཅུ་པ་དགུན་ཟླ་གླང་དོར་འདོད་ཟེར་ནས། ཟླ་བ་རེ་ལོ་ཟླ་རེ་རེ་ཆགས་ཚུལ་འདི་དེ་འགྱུར་གྱི་མ་རེད། གཏན་འཇགས་གནས་ཀྱི་རེད། བྱས་ཙང་སྟག་ཟླ་བ་ལ་ཡང་ཨ་ནི་བོད་ཟླ་11་གི་ནམ་ལངས་སྔ་ཆ་དང་པོ་ལ་ཡང་འབྱུང་རྩིས་ཀྱི་ལོ་འགོ་འཛིན་གྱི་ཡོད་རེད། དེ་ནས་བཟུང་སྟེ་ང་རང་ཚོའི་ཨ་ནི་ལོ་དཔེར་ན་ལོ་ད་ལོ་ལོ་25་ཡིན་ན་དེ་ནི་26་ལ་ཕར་འཕོས་འགྲོ་གི་ཡོད་རེད། གང་ཟག་སུ་འདྲ་སྐྱེས་བུ་སུ་འདྲ་ཞིག་བཙས་སྐྱེས་བུ་སུ་འདྲ་ཞིག་བཙས་པ་ཡིན་ན་འདི་ནས་བཟུང་སྟེ་ལོ་འགོ་འཛིན་དགོས་ཀྱི་ཡོད་རེད། དེ་བྱས། དེ་ནས་དབྱར་ཞག་80་ལ་ཆར་བབས་ཟེར་ན་དབྱར་ང་ཚོའི་རྩིས་གཞུང་ནང་ལ་ཡང་དབྱར་ཞག་མ་ག་ཚོད་བརྩི་དགོས་ཟེར་ན་80་ཐམ་པ་བརྩི་དགོས་རེད། 80་ནང་ལ་ཆར་བབས་ཀྱི་རེད་གསུང་ཡ་རེད། སྐར་མ་རེ་ཞིག་འཕྲུལ་ལ་འཇུག་གསུང་ཡ་དེ་སྐར་མ་རེ་ཞིག་ཤར་བ་དང་འཕྲུལ་ལ་འཇུག་དྲང་སྲོང་སྐར་མ་རེ་ཞིག་ཡོད་གསུང་ཡ་དེ། སྐར་མ་ཞིག་གི་མིང་རེད། དེ་ཡང་དུས་ཚོད་གཅིག་ལ་མ་གཏོགས་ཤར་གྱི་ཡོད་མ་རེད། དེ་ཡང་ལོ་གཅིག་ལ། དེ་ཤར་བའི་གནས་སྐབས་སུ་ཨ་ནི། གནམ་ནས་ཆར་བབས་པའི་གནས་སྐབས་སུ་ཆར་དེ་དཔེ་བཟང་པོ་ཆུ་བོ་ཡན་ལག་བརྒྱད་ལྡན་ཡིན་གསུང་བ་རེད། ཆུ་ཡིན་ན་ཆུ་ཡན་ལག་བརྒྱད་ལྡན། ཆར་ཡིན་ན་ཆར་ཡན་ལག་བརྒྱད་ལྡན། འོ་དེ་ཆར་དེ་གིས་སྨན་བཟོས་པ་ཡིན་ན་སྨན་ནུས་པ་ཆེ། ཁྲུས་ལ་འཇུག་པ་ཡིན་ན་ཨ་ནི། ནད་རིགས་401་སེལ་བ་སོགས་ཕན་ཡོན་ཆེན་པོ་ཡོད་གསུངས་པ་རེད། ད་ང་ཚོའི་བོད་ཀྱི་ལུགས་ལ་ཡ་ཨ་ནི་སྐར་མ་རེ་ཞིག་ཤར་དུས་ཁྲུས་མང་པོ་རྒྱག་གི་རེད། དེ་ནས་སྐར་མ་རེ་ཞིག་ཤར་དུས་ང་ཚོ་ལྷ་སའི་གི་སྐྱིད་ཆུ་ཡོད་རེད་པ། དེ་ལ་ཁྲུས་རྒྱག་གི་རེད་ཟེར་གི་འདུག་ག་དེ་ནས་དུས་རྟག་ཏུ་དཀོན་མཆོག་ལ་གསོལ་བ་འདེབས་འདི་མཁྱེན་བསྡད་འདུག་ག་དེ་ནས་བྱེ་བྲག་ཤེས་དགོས་པ་ནཱ་ལ་ཀུན་ལ་འཇུག་པ་ཡིན་པས་དེ་ནས་བྲིས་བསླབ་པ་ཡིན་ཏེ་གསུང་ཡ་འདི་ཨ་ནི། སུ་རར། རུ་ཐུ་སོགས་གཞན་སོགས་མིན་པས། ནཱ་ལ་གཉིས་ཕྲད་ནཱ་ལ་གཉིས་ཡིན་ན་དཔེར་བརྗོད་ཚང་མ་ལ་འགྲོ་གི་རེད་གསུང་ཡ་རེད། འདི་འགྲོ་གི་ཡོད་པ་དེ་བྲིས་བདེ་བོ་སླ་བོ་ཟེར་ན་བྲིས་བདེ་བོ་རེད་གསུང་ཡ་རེད། དེ་ལ་ཡང་ངས་དཔེར་བརྗོད་ཁ་ཤས་དཔེར་བརྗོད་བཀོད་བཞག་ཡོད་ཁ་ཤས་ཅིག་མཁྱེན་བདེ་པོ་ཡོད། དཔེར་ན་ལོ་ན་གཞོན་པའི་དུས་ན་ཆོས་བསླབ། ཆུ་ཚོད་9་པ་ལ་སློབ་གྲྭ་ཚོགས། ས་ཏྭ་ལ་དམར་ཟས་སྤང་། ཉི་མ་འཆར་ཀ་ན་ཐུན་དང་པོ་འཕྲོག་ཟས་ཀྱི་སྔོན་ལ་མཆོད་པ་འབུལ་གསུང་ཡ། འོ་དེ་སྐད་དེ་ནཱ་ལ་ནཱ་ལ་ཟེར་ཏེ་བྲིས་བདེ་པོ་བྲིས་འདུག་ག་དེ་ནས་དཔེར་བརྗོད་འདི་དོན་དག་རོབ་ཙམ་ཞུས་པ་ཡིན་ན་ལོ་ན་གཞོན་པའི་དུས་ན་ཆོས་བསླབ་གསུང་ཡ་འདི་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡང་ཆོས་གཞོན་དུས་མ་བྱས་རྒན་དུས་འགྱོད་གསུང་གི་རེད་པ། ད་ཆོས་གཞོན་པའི་དུས་སུ་སྦྱང་དགོས་པ། དེ་འདྲས་ཅིག་ལ་ཡང་དཔེར་བརྗོད་བརྒྱབ་བཞག་ཡོད། དེ་ནས་ཆུ་ཚོད་9་པ་སློབ་གྲྭ་ཚོགས་གསུང་ཡ་འདི་མཁྱེན་བདེ་པོ་འདུག་ས་ཏྭ་ལ་དམར་ཟས་སྤང་གསུང་ཡ་འདི་ཨ་ནི་ས་ག་ཟླ་བ་ཤར་བ་དང་ང་ཚོས་དམར་ཟས་སྤང་གི་རེད་པ། བོད་བསྟན་ནང་པ་ཡོངས། དེ་བཞིན་ཧི་མ་ལ་ཡ་རི་རྒྱུད་ཁག་དེ་བཞིན་ནང་པ་གཞན་གྱིས་ས་ག་ཟླ་བ་ལ་ཡང་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པ་དང་སྐུ་བལྟམས་པ་དང་མྱ་ངན་འདས་པའི་དུས་སྟོན་གསུམ་འཛོམས་འཁེལ་བ་སོང་ཙང་ང་ཚོས་དམར་ཟས་སྤང་བྱས་དགེ་བ་རླབས་པོ་ཆེ་སྒྲུབ་པའི་ཆེད་དུ་དབང་གི་ཡོད་རེད། འདིའི་ཆེད་དུ་ཨ་ནི་དེ་ལ་ཡང་དཀར་ཟས་ཟླ་བ་ཡང་གསུང་གི་ཡོད་རེད། སྤྱིར་བཏང་ས་ག་ཟླ་བ་གསུང་ཡ་འདི་སྐར་མ་ས་ག་དེ་ཟླ་བ་བོད་ཟླ་བཞི་པ་གང་ཆགས་དབང་གི་ཡོད་ཙང་ཨ་ནི་སྐར་མའི་མིང་དེ་ཟླ་བ་ལ་བཏགས་བྱས་ས་ག་ཟླ་བ་ཟེར་གསུངས་པ་རེད། དེ་ནས་ཉི་མ་འཆར་ཀ་ནས་ཐུན་དང་པོ་འཕྲོག་གསུང་ཡ་འདི་ང་ཚོ་རབ་ཏུ་བྱུང་བ་སྐུ་མཚམས་ལ་བཞུགས་མཁན་ཡིན་ན། ཨ་ནི་ཐུན་དང་པོ་དེ་ཉི་མ་མ་ཤར་གོང་ལ་ཚོགས་བྱས་ཉི་མ་འཆར་ཀ་ནས་འཕྲོག་གཉིས་པ་དེ་ཉིན་གུང་འཕྲོག་གསུམ་པ་དེ་ཉི་མ་མ་རྒས་གོང་ལ་འཕྲོག་གསུམ་པ་དེ་ཉི་མ་རྒས་ནས་ཅིག་གནང་བྱས་འཕྲོག་དགོས་རེད་པ། འདི་སྐོར་ལ་ཡང་དཔེར་བརྗོད་ཅིག་བཀོད་བཞག་ཡོད། ཟས་ཀྱི་སྔོན་ན་མཆོད་པ་འབུལ་གསུང་ཡ་དེ་ང་རང་ཚོ་ཨ་ནི། མཆོད་པ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་བཟའ་བཏུང་མ་བྱས་སྔོན་ལ་མཆོད་པ་ཕུལ་དགོས་རེད་པ། འདིའི་སྐོར་ལ་ཡང་ངས་དཔེར་བརྗོད་བཀོད་བཞག་ཡོད། དེ་ནས་དུས་ཚོད་སྟོན་པའི་ཚེ་སྐབས་ཀྱི་དཔེར་བརྗོད་གསུང་ཡ་དེ་ལོ་ན་གཞོན་པའི་དུས་གསུང་ཡ་ཆུ་ཚོད་9་པ་གསུང་ཡ་དང་གཟའ་ཟླ་གསུང་ཡ་དང་ཟླ་བ་བཞི་ཟླ་བའི་དུས་ཚོད་སྟོན་ཡ་ད་ག་ནང་བཞིན་ཉི་མ་འཆར་ཀ་ཟེར་འཆར་ཀའི་དུས་ཚོད་དང་ཨ་ནི་ཟས་ཀྱི་སྔོན་ཟེར་སྔ་ཕྱི་གི་དུས་ཚོད་སྟོན་པ་འདི་གས་དེ་ཚེ་སྐབས་ཀྱི་རྣམ་དབྱེ་རེད། དེ་ནས་བདུན་པ་བསྟེན་གནས་གསུང་ཡ་དེ་ཆོས་བསླབ་པ་དེ་ལོ་ནའི་སྒང་ལ་བརྟེན་ཡོད་པ་དང་། སློབ་གྲྭ་ཚོགས་ཟེར་སློབ་གྲྭ་དེ་ཆུ་ཚོད་སྒང་ལ་བརྟེན་ཡོད་པའོ། འདི་བཞིན། རིགས་མཚུངས་ཀྱི་ཀུན་ལ་ཡང་རིགས་འགྲེ་ན་མཁྱེན་བདེ་པོ་འདུག་ལགས་ལགས་སོ།